ཨོ་ཡ་དེ་སྐུ་ངོ་ད་ཞོགས་ཀས་ཕག་ཤ་འཚོལ་ག་འགྲོ་ད། ད་རེས་ཕག་ཤ་ཟ་ཡ། ད་རག་གི་ཡོད་མེད་འོ་དེར་ད་ཡ། ཀི་ལོ་ཨ་ཏེ། ཀི་ལོ་གཅིག། अरे भगवान, हात रहेछ भने हात लिएन। इधर नहीं, हात में नहीं, किलो कति के भन्ने सर? हात में ना, आधी किलोसम्म ल्याउनु, म एक्लैले भइहाल्छ। अबे! आधी किलो का। पैसा कति पठाए? को के थप्नु? 1.5 किलो खाने। के खाने भनिसक्यो भने फेरि। ल, बाई। रहेछ। ད་སྐུ་ངོ་འགྲོ་གི་རེད་ཟེར། ག་པར་འགྲོ་གི་རེད་ད་ནི་ཤི། ཕག་ཤ་འཚོལ་ག། ད་དེ་ཡིན་ད་ང་ཚོ་ཕག་ཤ་ཟ་ཡ་ཕྱིན་མེད། ཕག་ཤ་རྒན་འགྲོ་ལ་ཡང་ཕག་ཤ་དཔེ་དཀོན་པོ་རེད་ད། རག་གི་ཡོད་མེད་འོ་དེ་ཆགས་ཡོད་ན། ཨ་ནི་སྐུ་ངོ་དང་སྐར་མ་འགའ་ཞིག་ཨོའེ། ཁོ་ཨ་ཕ་རྣམས་འགྲོ་གི་ལ། ཨོ་ཕག་ཤ་ཁྱེར་ནས་ཤོག་མ་ཞིག་ཉང་གིར་ད་དེ་ད། ཞོགས་ཀས་ང་ད་ཕག་ཤ་འཚོལ་ག་འགྲོ་བར་ཨ་ཕ་དང་བུ། ལ་ཧོ། ཕག་ཤ་ལེ་ཕག་ཤ། ཨོ་ཙི། ཨོ་ཡ་བཱའི་བཱའི། ཨ་ཕ་སི་མ་ག་ཤི། Hello, I'm Just Black. Welcome back to my channel. ད་སྐུ་ངོ་དང་འགའ་ཞིག་ད་ལྟ་རང་འགྲོ་བའི་ཁོངས་ས་ཞོགས་ཀས་ཕག་ཤ་འཚོལ་ག་འགྲོ་ཞོག་ཞུས་མེད། ང་ཚོ་དེ་གད་རུ་ལ་ཕག་ཤ་པུ་ར་དཀོན་པོ་འདུག་ད་ལྟ་རག་གི་མི་འདུག་གོ་ནང་ལ་ཅུ། ཤུ། ཤུ། ཕག་ཤ་ཕག་ཤ་རག་གི་མི་འདུག་འོ་དེ་བྱེད་རེད་མེད། ཨ་ནི་ད་ཁོང་ཚོ་ནི་འགྲོ་ས། ཨ་ནི་ད་རིང་ངས་ཇི་ལྟར་འགའ་ཞིག་འགའ་ཞིག་ཆུ་ཚོད་12་ལ་ཨེ་པོའིན་མེན་རག་སོང་ར། ཨ་ནི་དང་པོ་ང་སྨན་ཁང་སྟོན་ཡ་རག་མ་སོང་། ངས་དང་པོ་བི་ལོག་ལ་མཐོང་ཡིན་གྱི་རེད། ཁ་ཅིག་ན་ན་དང་པོ་ང་ཁ་ཚིང་འདི་ཀལ་ཀ་ཏ་ལ་རེབ་ཀེས་ཀྱི་ཕྱིན་ནས། ཨ་ནི་དེ་ན་ང་ཚོ་ཌོག་ཊར་ཡོད་ན་མེད་ན་ཌོག་ཊར་ནརས་ཚང་མ་གིས་ཨ་ནི་ཁོང་ཚོ་ཕ་ཨེམ་ཆི་མག་ལ་ཀེན་ཊལ་མ་ཆགས་ར། འོ་དེ་བྱས་ན་དང་པོ་སྨན་ཁང་ཚང་མ་བན་རེད། འོ་དེ་བྱས་ན་ང་འགའ་ཞིག་ཁྲིད་ཡ་རག་ཡོད་མ་རེད། སོ་ད་རིང་ཆུ་ཚོད་12་ཀྱི་ཨེ་པོའིན་མེན་རག་ས་སོ། ཨ་ནི་ང་ད་རིང་ཆུ་ཚོད་12་ལ་ཨ་ནི་ང་སྤུ་གུ་ཁྲིད་སྨན་ཁང་འགྲོ་གི་ཡིན་ས། ཨ་ནི་ངོ་ཡ་སྟོན་གྱི་བྱེད་ད་སྐུ་ངོ་ཡི་ཕག་ཤ་ཁྱེར་གྱི་ཡོད་མེད་འོ་དེ་ད་རག་དེ་གི་ད་ད་ནི་བསྟན་དགོས་ལ་བའི། ཨོ་ཡ་ད་སྐུ་ངོ་ཁོང་ཚོ་སླེབས་ཀྱི་འདུག་ཤག་ར། ད་རིང་གནམ་གཤིས་དེ་འདྲ་ཡག་པོ་སྟོན་སོང་ན། ཨ་ནི་ད་སྐུ་ངོ་ཁོང་ཚོ་སླེབས་ཀྱི་འདུག་ཤག་ད་ཕག་ཤ་རག་ཡོད་རག་མེད་འོ་དེ་རག་ལས་འོ་དེ་ཡང་མེད། སྟོན་གྱི་བྱུང་ག་འདྲ་བྱེད་ར། ཨ་དེ་མོ་ཊ་ཚུར་འདུག་གི། ཨ་དེ་གནམ་གཤིས་ཡག་པོ་འདུག་ཨོ་ཡ་ད། བུ་དེ་ཁོང་ཚོ་འདི་ལ་ཧ་ཅི་ན་ན། དེ་ཅ་ལག་ལེན་ཡ་ཡོང་ངས་དེ་མི། འོ་དེ་རང་སྒུག་དེ་ཁོང་ང་སླེབས་ཚར་ཙང་ཕོན་ཕྱིན་པ་བ་ལེ་སང་། སླེབས་ཀྱི་ཡོད་རོགས་ལ་ཡོད་དེ་མེད། ཨ་ནི་ད་སྒུག་དེ། ཏེ་ངེད་ཚོ་ཁོང་ཚོ་ཏེ་ངེད་ད། ཨོ་ཁོང་ང་འོང་སོ། རག་སོང་རག་སོང་ཕག་ཤ། Wow, very good. ཕག་ཤ་རག་དུ་མེད། ལན་དེ་ཡར་ད། ག་ཤི་ཤ་རག་སོང་། Very good. བའུ་ཆོ་རེ། ཨ་མ། ཨ་ཏི་དེ་མོ་ཊ་ཁྲུ་དེ་དོ། འཇུ་བུ་ཤ། ཨ། དེ་མེད་ན་རག་སོང་། དེ་མེད་ན་རག་སོང་། དེ་མེད་ན་རག་སོང་ལེ། དེ་མེད་ན་རག་སོང་རག་ས། གླང་ཤ་ཨ་འདི་ད་ལ། གླང་ཤ། མ་ཧེ་ལེ་ད་ཕག་ཤ། ངས་ད་ཕག་ཤ་རག་ཡིན་ད་སོ་སོ། ཨ་བུ་ཕག་ཤ་རག་འདུག་ཤ་ཤ་རག་གི་ཤུ་ལ་གླང་ཤ་གི་ལུ་ད། Breakfast. यो तताइ दिउँ? हँ? མེད། ཉིན་མོ་ཨ་ཕ་ཟ་ཡིན་ནོ། ཨ་ཕ་ཟ་ཡིན། ཨོ་ཧོ་རེད། ཞོགས་ཀས་ང་ཚོ་ནང་ལ་ཚང་མ་རྟག་པར་པ་པ་ཡ་ཟ་རེད། ང་གཅིག་པོ་རེད། ད་ཅོ་སོ་ཀོ་ཟེར་ར་ཟ་རུང་། के बनाएको थिएँ? आमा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 । आमामा, खै आमामा। कति चाहिँ चिया बनाउनु? कहिले बनायो? त्यही त होला। पुरा बनाएको जस्तै भनिरहेछ। बिहानदेखि बनाएको बनाउँछु। बनाएको चिया बनायो। म बनाइदिन्छु। घाँसी सुकेछ चिया। तेरो पैसा होला नि अन्त, अरे? तल दिनुपर्छ अझै पनि। म सबसे सानो भन। आज ठाकुरबारीमा छ। Dot com. Himalayan. ཁྱ་ཅི་སོ་ཆུ་གི་ལ་ཏེ་ཧ་ཧ་ད་ཅི་གོ་མ་གོ་མི། གོ་གོ་གོ་མི་ཁྱེ་ཁྱ་བོ་ན་ག་ན་གོ། ཡུ་ཊིའུབ་གཅིག་པ་བཟོ་དེ་གང་ཡིན་བྱ་ཡི་བཟོ། के साह्रो खेदाएको यिनीहरू सबैले मलाई, आम्मामा। སང་ཉིན་ཡུ་ཊིའུབ་ཀྱི་ཆུ་ཚོད་ཡག་པོ་བྱ་ཡི་རེད། चिनी चिया बना अरे, आम्मा। ངས་བྱ་རྒྱུ། कसरी हाल्दछ हौ? 8 लिटरको स्टोर भएको थियो। དང་པོ་ཨ་མ་གིས་རའི་ཏ་བཟོས་ས་ར། རའི་ཏ་དེ་གོང་གོང་བཟོས་ད་ར་ད་འདི་གོམ་ལ་དུ་ཤེ་མེ། ཨ་མ་གིས་རའི་ཏ་དེ་ཨ་ཕ་གིས་མང་ཤོས་ཟ་ས། ཧ་ལོ། ད་ཨ་མ་འགྲོ་ཡ་རེད། ཨ་མ་ག་པར་འགྲོ་ཡ་རེད། རུམ་བཏེག་ཨ་ནི། ཁྱོད་ག་པར་འགྲོ་ཡ། སྐུལ། ཨ་མ། རུམ་བཏེག་ལ་ག་ཡོད་རེད། རུམ་བཏེག་ལ་མི་གྲོངས་ས་ལ་འགྲོ་ཡིན། མི་གྲོངས་ས་ལ། ལ་མོ། ཀེག་རེད་ཀེག་ཀེག་ཨ་མ། མི་ལ་སྤྲད་དེ་འགྲོས་པ་ལ། ཀུན་དགའ། ང་ལ་ད་མ་ལི་ཤི་མ་ལི་ཤི། ཨ་བ་ཁ་ན་ད་གུ་དི་གུ་དི་ལ། ནང་ལ་ཡག་པོ་ཞིག་འདུག་ད། འོ་འདི་ནི་ཡ་ད་ཟུག་ང་ཡང་ཚོད་ངར་གི་ལ་ག་ལེ་ག་ལེ་ཟབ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 ་བྱེད་དགོས། འདི་འོ་འདི་འདྲ་ཞིག་འགྲིག་ད་ཨམ་བུ། ཨའོ། ན། ད་ཆུ། म जान्दिनँ। रुममा पिक्चर त पिक्चर त छु ང་འགྲོ་ཡ་མེད་པིག་ཅར་ལྟ་ཡ་མེད། ཨ་མ། འགའ་ཤས་བསྟན་ནས་ཤོད་ལན་ར། ངས་ཁ་ལག་ཞིམ་པོ་བཟོ་ནས་བཞག་ཁ་ལག་ཟ་དགོས་དུས་ཆུ་ཚོད་5་པ་ག་ཞིག་ལྟད་མོ་ལྟ་ག་འགྲོ་དགོས་ནས་ང་ཡང་བལྟས་ཚར་ཡོད། པིག་ཅར་རེད། ཨ་བུ། མ་ད་འདི་ན་པིག་ཅར་རེད་འདི་ན། ཨ་ལེ་ཏུ་ཡ། ལོར་ལག་ཏུ་ཤ། यस्तो त्यति सुहाउँदैन, लगा त। लगा न। बुइस। जस्तो छ नानी लगेर। लकर। ཨ་ཏེ་རེ་ཀ་ཁྱི་གི་དེ་གཅིག་པ་བཏང་ནས་བཏང་ན་མེད། ཨོ་ཡ་ད་ང་ཚོ་དེ་ཌེན་ཊིསི་ལ་སླེབས་ཡོད། འགའ་ཞིག་ཁྲིད་ནས། ཨ་ཡ་དཀའ་ལས་ཁག་སོང་ཅི་སོང་། ཨོ་ཡ་ད་ང་ཚོ་ཆུ་ཚོད་ང་ཚོ་ཆུ་ཚོད་12་ཀྱི་ཨེ་པོའིན་མེན་ར། འོ་དེ་ད་ལྟ་ཆུ་ཚོད་11་ཟིན་དེ་འདུག་ང་ཚོ་དེ་མགྱོགས་པོ་ཆགས་ས། ཨ་ནི་ད་ཆུ་ཚོད་1་འདུག་ད་ལྟ་ཆུ་ཚོད་11་ཀྱི་པེ་ཤེན་སླེབས་ཀྱི་ཡོད་ས་རང་ནོ་དེ་བཞིན་ད་ང་ཚོ་ཨེམ་ཆི་མང་ལ་དེ་བསྡད་ཀྱི་ཞིག་ཡིན། ཨ་ནི་སྟོན་གྱི་བྱུང་། དེ་ན་འགྲོ་གི་ཡོད་ས་ར། ཨ་གྲ་ཝལ་ར། ད་དེ་ལ་འགྲོ་གི་ཁ་ཅིག་ལ་ན་ཨ་གྲ་ཝལ་ལ། ཨ་ཕ་གི་དའི་བ་ར། དེ་ནས་དགའ་གི་རེད་ཨ་ཕ་གི་དའི་བ་ར། ང་དེ་དའི་བ་ར་ཉོས་ཡིན། भैया दही बडा प्याक गरिदिनुहोस् न। दही बडा सुम र दही बडा तिनवटा प्याक गरिदिनुहोस् कि। दही मजाले हालिदिनुहोस् ल। इडली, इडली, इडली भन्छ है यसलाई? हँ? ढोक्ला। ढोक्ला, ढोक्ला रे दुआ। बौबा। बौबा। ག་རེ་ཨ་ཕ་ཉོས་སོང་། ག་རེ་དེ། དེ། འདི་ག་ལ་ད་ཡི་པ་ར། ཨོ། ཞིམ་པོ་དཔེ། ང་ཚོས་ཁྱེར་འགྲོ་གོ་ད་ལྟ་གྲང་མོ་གྲང་མོ་དང་ལ་ཟ་གོ་དཔེ་ཞིམ་པོ། ཨལ་དོམ། ཨོ་དེ་ད་ང་ཚོས་ད་ཡི་པ་ར། ལགས། Thank you. ཡ་ད་ང་ཚོ་ག་ཅི་དེ། ད་ཡི་པ་ར་གསུམ། ཀུན་དགའ། པ་ར་ཊ་གཅིག་ཟ་གིན་ཨལ་དོམ། གར་ཟ་དེ། པ་ར་ཊ། ཨ་ལུ་ད་ད་ཡོད། ས་དུས་པ་ནི་པ་ཡག་པོ་སོང་། ཟ་ངེས་དཔེ་ཞིམ་ཉོག་གོ་ཟ་ཡིན། ཤོབ་གཏོང་ཟེར་ཞབས་ཁྲུས་ཅིག་ག་འདྲ་ཡག་པོ་འདུག་ཆུ་བཙོང་མཁན་ཚང་མ་སྐད་ཆ་དྲིས། འགའ་ཞིག་ཨ་ལུ་དམ་ཟ་གི་ཡོད། ཟ་ད་པ་ར་ཊ་ང་དེ་ཚོ་ཆེན་པོ་ག་ང་མེད་དངོས་གནས་མེད། ཁོ་ཚོ་ངེད་སྙིང་རྗེ་ཁ་ལག་མ་ར་དཔེ་མྱངས་ཏོ། གནམ་གཤིས་ཚ་བོ་ལ་ས་ཤི་ལི་གུ་རི་ནས་གོམ་པ་སྤོ་ནས་སླེབས། ཁ་ལག་མ་ར་ནས། དེ་ངེད་ཀྱིས་ད་སྙིང་རྗེ་པ་ར་ཊ་ཅིག་སྦྱིན་བདག་སྦྱིན་པ་ཨ་ལུ་དམ་པ་ར་ཊ། སྤུ་གུ་ཨ་མ་གཉིས་ཆ་གྲོད་ཁོག་སྟོང་པ་རེད་ཤག་དེ་ནས་སྙིང་རྗེ་ནས་ད་པ་ར་ཊ་ཅིག་སྦྱིན་བདག་བྱེད་བཞིན་ལ། པེ་ཤ་སྤྲད་ན་ཡང་ཁོང་ཚོ་ཟ་འོང་ན་མེད་ན་བསམ། अच्छा है आलू परांठा। बहुत अच्छा है, सुबह से खाली पेट है, कितना आनंद मिल रहा है। ཨོ་ཡ་ད་ང་ཚོ་ཁ་ལག་ཟ་ས་ཡིན་ར། ཨ་ནི་ད་ནི་དེ་ནས་ཐོན་བསྡད་ཡོད། ཨ་ནི་ད་དེ་ནས་ཌའི་རེག་ཁ་ལག་ཟ་ས་མིན་པ་ར་ཊ་ཅིག་ཟ་ཡིན་པ། ཁ་ཅིག་ཞོགས་ཀས་སྟོང་པ་ཆ་གྲོད་ཁོག་སྟོང་པ་ཆ་ནི་མེད། ཀུན་དགའ་ད་བྲེག་ཕ་སི་ཟ་ཡི་མེད་ལབ་ཡོད་མེད། འགའ་ཞིག་བྲེག་ཕ་སི་རེད་ནས་ང་རྣམས་ཏི་སི་ཟ་ན་མ་ཤི་མེད། ང་ཡོད་གྲོད་ཁོག་སྟོང་ང་པ་ར་ཊ་ཟ་ཡིན་པ། ད་ང་ཚོ་དེ་ནས་ཐོན་གྱི་ཡོད་ཟེར། ལས་ར། དེ་ནས་ང་ཚོ་ཐོན་གྱི་ཡོད་ཟེར། ཨ་ནི་ཐོན་གྱི་ཆོག་གི་ར། ང་ཁོང་ཚོ་ཕ་སྐད་བཤད་བསྡད་འདུག་ཨ་ནི་ད་ཐོན་གྱི་མིན་ཟེར་འགའ་ཞིག་མེད། ཨ་ནི་འགའ་ཞིག་གིས་དེ་སོ་སྟོན་ག་འགྲོ་དེ་ཡོད་ཌེན་ཊིསི་ཊི་ར། ཨ་ནི་སྐར་མ་5་མ་དེ་མི་འདུག་རི་ཨེག་ཤན་སྟོན་གྱི་ཡོད་ཁོ། སྤུ་གུ་དེ་སོ་སོ་དེ་འདུག་ཨ། ཨ་ཕ་ལྟ་འདུག་མེད་སྤུ་གུ་ལ། ང་ཞིག་ལ་ལྟ་འདུག་མེད་སྙིང་རྗེ། ཨོ་ཡ་ད་ང་ཚོ་འགའ་ཞིག་གིས་སོ་ལ་ཀེབ་དེ་འདྲ་སྦྱར་ར་རེད་མེད། དེ་མེད། སོ་ལ་ནི་སྒང་ནས་ཀེབ་སྦྱར་གི་འདུག་ཞྭ་མོ་རོ་བྱས་ནས་མེད། ནང་ལོགས་མི་དེ་ཚོ་མེད་པ་མ་འགྲོ་ཡ་བྱས། ཨ་ནི་སོ་ལ་ཞྭ་མོ་དེ་སྦྱར་ཡ་བྱས་ཡིན་པ། ན་སེ། ཨོའི། ག་ལེ་ག་ལེ་ཀོ་མ། ན་སེ། ཁོ་ཐུང་། ཝའོ། མེ་ཊལ་ག་ཅི་ད་ཆོ་ཅི་སོ་ཆ་ད། ཨོ་ཡ་ད་ང་ཚོ་ཡང་དེ་སྨན་ཉོ་ག་ལེན་འདུག་ག་ཤི་ག་ཤི། ག་ཤི་དེ་ག་ཤི་ད་ཤུ་གུ། བར་གེ་ནིང་དཔེ་ངན་པ་བྱས་ད་ཅི། ཅི་ལ་ལ་མེད་ཤིང་གི་མེད། ཨ་མ་འདི་ལྟ་དཔེ་འཛུམ་ཆེན་པོ་གཏོང་དུས་ཡ་ཁྱོད། སྒོར་མོ་10་ཡ་སྒོར་མོ་10། सरप्राइज करेंगे। देखो इसके कलर भी है, देखो दीदी। मम्मी। मुझे भी पिछली बार ऐसे ठग लिया, मैं 25-25 की। मम्मी, मैं तो साइकिल बोल रही हूँ, वो ले लो। རཀ་ཤ་བན་དྷན་སླེབས་རེད་ར། ཨ་ནི་ང་སྤུ་གུ་དེ་འདྲ་ད་ལོ་བསྟན་འཛིན་ལྷུན་པོ་གི་རཀ་ཤ་བན་དྷན་སི་ཊར་ཊིང་ཕར་སི་ཊི་རེད། ཅིག་སྐྱེ་བཞག་ཟ་ཡ་ལག་པ་ནི་མེད་ག་ཤི་པ་ནི་ཡོད་རེད་མེད། ཧ་ལོ་ད་ང་ཚོ་ནང་སླེབས་ས་ཟེར་ར། ང་ཚོ་དེ་ནང་འབྱོར་ས་ར། ཏག་ཏག་ནང་འབྱོར་ནས་ཁ་བཅུར། ང་ཚོ་ཀུན་དགའ་དང་ང་ཨ་ནི་ཀུན་དགའ་ང་ཨ་ནི་དེ་ག་ལ་རེད། ག་ཤི་མོ་ཊ་ནས་བབས་ཡིན་པ། མོ་ཊ་ནས་བབས་པ་དང་ནང་སླེབས་ས་ད་ར་ཏག་ཏག་དྲན་པ་སླེབས་མེད། ང་ཚོ་ད་ཡི་པ་ར་ད་འདི་ཚོ་མེད། སྤུ་གུ་གི་མེད་ད་འདི་ཚང་མ་ག་རི་བུ་ལ་རང་ལས་ཤ། ང་ཚོ་མེ་ཨའི་སི་ཀྲིམ་ཟ་ཡིན་པ། ཨའི་སི་ཀྲིམ་ཟ་གི་ཟ་གི་ཤི་གི་ཤི་གི་འདུག་ན། ཨ་ནི་མོ་ཊ་རང་བུ་ལ་ལས་ས་འདུག་མེད། ད་ཀུན་དགའ་ལྡེ་མིག་ཁྱེར་མགྱོགས་པོ་མགྱོགས་པོ་ལེན་ག་འགྲོ་ས། ད་ལྡེ་མིག་བའིག་ནང་ལེན་ག་འགྲོ་ས་མེད། ད་ཀུན་དགའ་ལ་ཐུག་གི་ཡོད་མེད་ད་འོ་དེ་སྐད་ཆ་རེད་མེད། ད་ག་འདྲ་ཡིན་ན་བསྟན་གི་ཆོག་ར། ཀུན་དགའ་ལ་མོ་ཊ་དེ་ཊེག་སི་དེ་ཐུག་གི་ཡོད་མེད་མེད། ན། ཁ་ཆོག་ད། ཀུན་དགའ་སླེབས་ས་མེད་ར་སོ། ག་རེ་ཡང་མི་འདུག་འོ་ཡ་ད་ང་ཚོ་དེ་ཅ་ལག་རག་མ་སོང་། ཡང་ང་ཚོ་རང་ཚོའི་སྦག་སྦག་ལ་ཀུན་དགའ་ར་ང་ཚོ་ནི་སྦག་སྦག་འགྲོ་བསྡད་ཡོད། ཅ་ལག་ལེན་ག་ཅ་ལག་དེ་ག་ལ་རེད། ཅ་ལག་འཚོལ་ག་འགྲོ་བསྡད་ཡོད། ཅ་ལག་མིན་ས་ཛ་ཡ་གི་མེད་དང་ག་ཤི་གི་མེད་དང་ཨ་ད་ཡི་བ་ར་དེ་ཚོ་ཡོད། འོ་དེ་ལེན་ག་ད་ང་ཚོ་ག་མ་ས་དེ་ཚོ་ཛ་ཡ་ག་ལ་ལ་ས་འགྲོ་བསྡད་ཡོད། ཀུན་དགའ་ར་ང་ཚོ། ཨོ་གའི་སི་ད་ང་ཚོ་དེ་གའི་སི་ལབ་མེད། མ་གཞི་ད་ང་ཚོ་དེ་སླེབས་ས་སོ། ཨ་ནི། ཨོ་ཡ་ང་ཚོ་དེ་སླེབས་ས་སོ། ཨམ་དེ་ཅ་ལག་རག་སོང་། ཀུན་དགའ་ལ་ང་ཚོ་ནི་བ་ཛར་འགྲོ་ཡིན་པ། ལ་བ་ཛར་ལ་ཅ་ལག་རག་སོང་། ཨ་ནི་སིཊ་གི་སའིཌ་ལ་འདུག་ཤག་ཀུན་དགའ་གི་ཐང་གི་དེ་ནི་སྦག་སྦག་ཁྱེར་འགྲོ་མི་འདུག་ལབ་མེད། ཡང་མགོ་ནས་ཡར་འགྲོ་ཡོད་མེད་རག་མེད་ང་། ང་ལ་ཡ་དེ་ང་རང་རག་ང་ལ་ཡ་དེ་ང་རང་རག་ལ་ཡ་དེ་མེད། འོ་དེ་ནས་ཕྱིན་ནས་ཨ་ནི་འདིར་ཅ་ལག་རག་སོང་། ད་ནང་འགྲོ་གི་ཡིན། ཨ་ནི་ཁ་ལག་ཅིག་ཟ་གི་ཡིན། ཨ་ནི་དེ་རེ་སི་བྱས་ཡིན། ད་ལྟ་ཨ་ཀི་ལ་ང་ཚོ་ཀ་ལོན་སྦུག་ནས་ཐོན་ས་འདུག་ད་ཁོང་ཚོ་སླེབས་ཀྱི་ཡོད་ས་རེད། ཐེང་ཀིའུ་ཆེན་པོ། ཀོན་ཊི་ནིའུ་ད་རུ་བྱེད་ལ་ངའི་བི་ཌིའོ། བའི། ད་ང་ཚོ་དེ་ནང་གི་ཕྱི་ལོགས་ལ་སྒུག་བསྡད་ཡོད། ཨ་ནི་ཨ་ཀི་ལ་ང་ད་ལྟ་རང་ཕོན་སླེབས་ས་ར། ཨ་ནི་བ་ཛར་ལ་ནི་སོ་བརྒྱབ་བསྡད་ཡིན་པ་ང་ཚོ། ཨ་ནི་ཏག་ཏག་ཨ་ཀི་ལ་ཕོན་སླེབས་ས་ར། ཨ་ནི་ཨ་ཀི་ལ་ང་ཚོ་སླེབས་ཀྱི་ཡོད་ས། ད་ང་ཚོ་དེ་ཨ་ཀི་ལ་ཚོ་ལས་ཀ་ལས་ཡིན། མི་ནང་ལ་རང་ནས། ག་རི་ལས་མེད་པ་ལ། ཆུ་ས་ལ་རེ་ཀུན་དགའ་ང་རྣམས་ཆུ་ཤེས་དེ་མེད་དམ། ཁོ་རང་གི་མེད་ད་ང་རང་ཆུ་ཤེས་དེ་མེད། ཨེ་ལེས་ལེས་ལེས་ཨ་ཀི་ལ་བ་ཚོ། ཨ་ད་ཡ། ཡ། བསྟན་འཛིན་ལྷ་མོ་ཉལ་ཏེ་ཞིག་ཨ་མ་མོ་དུས་ཚོད་སྐྱེལ་འཇོག་རྒྱུ་ཨ་ཞིག་ར་ནི། ལྕགས་པ་མ་རེད། འགྲོ་དང་ལེན་ག་འགྲོ། सामान त्यही हो, सानो सानोहरू। म चाहिँ नानी लिनु गएको। ཡེ། ངས་དེ་འདུག་ཅི་ལུ། ངའི་ལས་ཀ་དེ་སྤུ་གུ་ལེན་གཅིག་པུ་རེད་མེད། ཇོ་ལགས་ལེན་མཁན་དེ་ཚོ་ག་ཤི་དང་ཁོང་ཚོ་རེད། गिटार हो। ད་ཨ་ཀི་ལགས་ཚང་མ་སླེབས་ས་ང་བི་ཌིའོ་ད་ག་རང་ཡིན་ཆེ། བི་ཌིའོ་པུ་ར་རིང་པོ་ཆགས་ད་རིང་ཡིན་ནང་ལ་མེད། ཨ་ནི་ད་རིང་གི་བི་ཌིའོ་ད་ག་རང་ཡིན། ཚང་མ་ག་ན please like and share and subscribe and comment བྱེད་རོགས། Okay, bye bye.